ད་ཆོས་འཁོར་བསྐོར་བྱས་འདུག་སེ་ཡིན་པ་རེད། ཨ་ནི་བཅོམ་ལྡན་འདས་ཁོ་རང་གིས་ཨ་ནི་བཅོམ་ལྡན་འདས་ཁོ་རང་གིས་ཨ་ནི་མར་གསུངས་བཞག་པའི་ཆོས་དེ་ང་ཡིད་ཆེས་བྱས་ནས་ཨ་ནི་ཁས་ལེན་བྱེད་དགོས་མ་རེད། ངས་ལབ་བཞག་པ་དེ་ལ་བརྟག་དཔྱད་བྱས་བྱས་ཨ་ནི། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཟེར་ནས། ད་དེ་གསེར་བསྲེགས་བཅད་བརྡར་གསུམ་ཟེར་བཤད་ཡ་ཡོད་རེད། འོ་ད་དེ་ནང་བཞིན་བྱས་ནས་ངས་བསྟན་བཞག་པའི་ཆོས་དེ་ཁྱེད་རང་ཚོས་དཔྱད་པ་བྱས་བྱས། འདི་རྒྱུ་མཚན་ལྡན་པ་ཅིག་དང་ཕ་གི་བློ་ལ་ཡ་ཕ་གི་བློ་འགྱུར་བ་འགྲོ་ཡ་ལ་ཡ་ཕན་ཐོགས་ཡོད་བསྡད་པ་ཅིག་ཡོང་གི་འདུག་ན། འདི་ག་སོ་ད་ཁས་ལེན་བྱེད་ཤོག་བཅོམ་ལྡན་འདས་ཀྱིས་གསུངས་འདུག་ག། བྱས་ཙང་ཀ་ཕྱིས་སུ་བཅོམ་ལྡན་འདས་ཀྱི་གཞུག་གུ་ལ་ཡ་ཨེ་ནི་སྟོན་པའི་གཏད་རབས་བདུན་ཟེར་འདྲ་བྱུང་ཡོད་རེད་དེ། ད་གང་ལྟར་ཅིག་སངས་རྒྱས་པའི་ཆོས་ཀྱི་ཅིག་ལྟ་གྲུབ་སྐོར་དེ་ཡིན་ཏེ་དམིགས་བསལ་གྱི་བོད་ཀྱི་དོ་སྣང་རུ་ཡོང་ཡ་སློབ་སྦྱོང་བྱེད་ཡ་ལ་ཡ་ནཱ་ལེནྡྲ་ཨེ་ནི་ཚུགས་བྱེད་ཐུབ་ཟིན་པ་རེད། ནཱ་ལེནྡྲ་དེ་དུས་མཁས་པའི་ཅིག་ཤེས་ཡོན་གྱི་བསྟི་གནས་རུ་ཅིག་ཕལ་ཆེར་བཅོམ་ལྡན་འདས་ཞལ་བཞུགས་དུས་ནས་ཕལ་ཆེར་ཡོད་པ་རེད། ད་དེ་ཨེ་ནི་ག་ལེ་ག་ལེ་དེ་ནས་ཨེ་ནི་ནང་པའི་ལྟ་གྲུབ་སྐོར་ལ་ཡ་ད་སློབ་སྦྱོང་བྱེད་ཡ་ལ་དམིགས་བསལ་གྱི་བོད་ཀྱི་དོ་སྣང་ཨེ་ནི་སྐྱེས་བྱས་འདུག་ཟེར། ད་ཕྱིས་སུ་ཨེ་ནི་ནཱ་ལེནྡྲ་དེ་དངོས་གནས་དྲང་གནས་ཀྱི་བའི་སངས་རྒྱས་ཀྱི་ཆོས་ཀྱི་བའི་སློབ་སྦྱོང་བྱེད་སའི་བོད་ཀྱི་བསྟི་གནས་རུ་སློབ་སྦྱོང་བྱེད་སའི་བའི་ག་སོ་བོད་ཀྱི་ཨིན་སི་ཊི་ཊུ་ཤན་གང་ལྟར་བའི་རྩེ་ཕུད་ཆགས་ཀྱི་འདུག་ས་རེད། དེའི་རྒྱུ་མཚན་དེ་ནཱ་ལེནྡྲ་ལོ་རྒྱུས་ཀྱི་ཐོག་ནས་ཅིག་གི་སྙན་གྲགས་ཆེན་པོ་འདུག་ཟེར་ནས་བཤད་ཡ་མ་རེད། ནཱ་ལེནྡྲ་ནས་ཐོན་པའི་མཁས་པའི་དབང་པོ་ག་འདྲ་ག་འདྲ་འདུག་ག། ཨོ་མཁས་པ་དེ་ཚོའི་ལེགས་བཤད་དེ་ག་འདྲ་ག་འདྲ་འདུག་ག་ཕར་ཞིབ་འཇུག་བྱས་ཡོང་དུས་ནཱ་ལེནྡྲའི་མཁས་པ་དེ་ཡིན་དེ་དངོས་གནས་དྲང་གནས་ཀྱི་བོད་ཀྱི་ག་ཞུ་རེད། གཞུང་ཆེན་མོའི་གོ་བ་བླངས་བྱས། གང་ལྟར་ཨེ་ནི་ལྟ་གྲུབ་སྐོར་ཡིན་ནའི་རེད། ཚད་མའི་སྐོར་ཡིན་ནའི་རེད། དེ་ཚོ་ཞེ་པོ་ཅིག་གི་ད་སློབ་སྦྱོང་བྱས་ནས། ད་ད་གིན་ཞུ་ཡག་གི་བསྲེགས་བཅད་བརྡར་བའི་གསེར་ཟེར་འདི་བྱས་ནས་དངོས་གནས་དྲང་གནས་ཀྱི་ད་སློབ་སྦྱོང་ཞེ་པོ་ཅིག་ཤུགས་ཆེན་པོ་རེད་ཤག་ཞེས། ཨ་ནི་བོད་ལ་ཡ་ད་དངོས་གནས་དྲང་གནས་ཀྱི་ད་ང་ཚོ་བོད་པའི་བསོད་ནམས་རེད། སྲོང་བཙན་སྒམ་པོའི་དུས་རབས་7པ་སྲོང་བཙན་སྒམ་པོའི་ཁ་ཐུག་ལ་ཡ་ཨེ་ནི་རྒྱ་མི་དང་རྒྱ་ཡི་ཨེ་ནི་རྒྱའི་རྒྱལ་པོ་དང་ཨེ་ནི་རྒྱལ་མོ་ཚོ་འབྲེལ་བ་ཞེ་དྲག་ཡག་པོ་ཡོད་རེད། ཨེ་ནི་རྒྱ་ནག་རྒྱལ་མོ་ཅིག་ཆང་ས་ཡི་སྐྱོན་བྱས། རེད་བ། སྲས་མོ། རྒྱ་བཟའ། རྒྱ་བཟའ་འོ། ཨ་ནི་ཆང་ས་ཡི་སྐྱོན་བྱས། དམིགས་བསལ་གྱི་ད་འབྲེལ་བ་ཡོད་རེད། རེད་དེ་སྲོང་བཙན་སྒམ་པོས་ཨ་ནི་རྒྱ་ཡིག་ཟེར་ངས་དེ་རྩེད་མོ་རྩེ་ནས་བཤད་བསྡད་ཀྱི་ཡོད། ཆོས་རྒྱལ་སྲོང་བཙན་སྒམ་པོ་རྒྱ་བཟའ་དང་འཁྲུངས་ས་བསྐྱོན་ནས་ཨ་ནི་རྒྱ་མིའི་གསོལ་ཚིགས་སྤུས་དག་པོ་བཞག་ཡོད་རེད། བྱས་ཙང་ཀ་ཏན་ཏན་སྤྲོ་པོ་བྱུང་ཡོད་རེད་དེ། ཡིན་ནའི་རྒྱ་ཡིག་ཏུ་གཟིགས་དུས་ཙ་ནས་རྙོག་དྲ་ཚ་པོ་ཞེ་པོ་ཞིག་གཟིགས་བྱས། ཨེ་ནི་དེ་འདྲ་ཡིན་དུས་ང་རང་ཚོ་བོད་པ་བོད་ཡིག་གསར་པ་ཞིག་བཟོས་ན་ཡག་པོ་འདུག་ཟེར་ནས། རྒྱ་གར་གྱི་ཨེ་ནི་དེ་བ་ནཱ་ག་རི་ཟེར་ཡག་གི་རྒྱ་གར་གྱི་ཡི་གེ་ལ་དཔེ་བལྟས་བྱས། ཨེ་ནི་དབྱངས་དང་གསལ་བྱེད་ཡོད་བསྡད་པ་དེ་འདྲའི་ཅིག་གི་ད་ཡི་གེ་དེ་དཔེ་བལྟས་བྱས། ཨེ་ནི་ང་རང་ཚོ་བོད་ཡིག་གསར་དུ་བཏོད་བྱས་འདུག་ས་རེད། དེའི་གཞུག་གུ་ཨེ་ནི་དུས་རབས་8པའི་ནང་ལ། 8པའི་ནང་ལ་ཡ་ཨེ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ཨེ་ནི་ད་བོད་ཀྱི་ནང་ཆོས་འདི་སྤུས་དག་པོ་ཅིག་གི་དགོས་ཡག་དང་། དེ་ནཱ་ལེནྡྲ་རང་ལ་ཁུངས་གཏུགས་ནས་སྤུས་དག་པོ་ཅིག་གི་ ཡོང་ཡག་ཅིག་དགོངས་པ་བཞེས་ནས་ཨེ་ནི་མཁན་ཆེན་ཞི་བ་འཚོ་ཤཱནྟ་རཀྵི་ཏ་ཨེ་ནི་བོད་ལ་ཡ་གདན་ཞུ་གནང་། ཨེ་ནི་མཁན་ཆེན་ཞི་བ་འཚོ་བོད་ལ་ཕེབས་ཚར་བའི་རྗེས་ལ་ཡ་བོད་ཀྱི་ཁྱེད་རང་ཚོ་བོད་ཡིག་འདུག་ག་བྱས་ཙང་ཀ་པཱ་ལི་ཨེ་ནི་བསླབ་ཡག་དང་ཅིག་ལེགས་